སོ་སོ་སྒེར་ནས་ཨ་ནི་ཡི་གེ་ཅིག་བྲིས་ཡོད། ཨ་ནི་ཡི་གེ་དེ་ང་རང་གི་ཧྥ་རན་ཆི་སྒང་ལ་བྲིས་ཡོད་རོ། ཨ་ནི་ང་རང་ཚོ་གི་རྒྱུན་ལས་གཅིག་གིས་དབྱིན་ཇི་སྒང་ལ་ཀློག་རེད། ཨ་ནི་བོད་སྐད་སྒང་དེ་ལ་འགྲེལ་བཤད་ཞིག་བརྒྱབ་ན་ཡག་པོ་འདུག་བསམ་སོང་། དེ་རིང་ང་རང་ཚོ་གི་ལས་འགུལ་འདི་སྤེལ་གྱི་རྒྱུ་མཚན་ག་རེ་ཡིན་མིན་བྱས། འོ་འདི་ཚང་མ། Bonjour à toutes et à tous. Je suis Yang Chen, présidente de l'association Étudiants pour un Tibet libre. བོད་ནང་ལ་ད་ས་ཡོམ་བྱུང་བ་དེ་དིང་རི་འདྲ་བོ་ཆ་བཞག་ན་ཚེག་བདུན་དང་གཅིག་མགོ་ལོག་ལ་ཚེག་ལྔ་དང་ལྔ། དེ་འདྲ་འདྲ་བོ་ཅིག་ས་ཡོམ་བརྒྱབ་བྱས་ཚང་མས་མཁྱེན་མཁྱེན་པ་རེད། ད་རྒྱ་ནག་གིས་འདི་ཆབ་སྲིད་ལ་བསྒྱུར་བ་འདི་ང་ཚོས་ད་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ང་ཚོ་བོད་པས་ཚང་མས་ཤེས་ཀྱི་ཡོད་རེད་བ། ཡིན་ནའང་ང་ཚོ་རྒྱལ་སྤྱིའི་སྟེང་ལ་ཕར་སྟོན་ཐུབ་དགོས་ཡ་འདི་ང་ཚོའི་གི་ལས་འགན་རེད་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་སྔོན་མ་2010་ལ་ཡུལ་ཤུལ་ལ་ས་ཡོམ་བརྒྱབ་དུས། ས་ཡོམ་བརྒྱབ་ཚར་བའི་རྗེས་ལ་རྒྱ་ནག་གིས་ག་རེ་བྱས་ཡིན་མེད་དང་། ད་ལྟ་རྒྱལ་སྤྱིའི་གི་རྒྱབ་སྐྱོར་བྱེད་རྒྱུར་རྒྱབ་སྐྱོར་རོགས་པ་གི་དངུལ་རེད། མང་པོ་ཅིག་རྒྱ་ནག་གཞུང་གིས་དེ་ཚོ་དངུལ་དེ་ཚོ་མང་པོ་ཅིག་ཕར་ག་ལ་བར་ད་ང་ཚོ་བོད་མི་ཚོ་ལ་མ་རག་པ་བྱས། ཁོ་རང་ཚོ་གིས་འདི་བེད་སྤྱོད་ལོག་པ་བཏང་བ་འདི་ཚང་མས་ཀྱིས་མཁྱེན་མཁྱེན་པ་རེད། འདི་བྱས་ནས་ད་ལྟ་ང་ཚོའི་གི་རྒྱ་ནག་གཞུང་ལ་ད་ལྟ་ས་ཡོམ་གྱི་ཁུལ་གྱི་ད་གྲོང་གསེབ་རེད། ཚང་མ་ལ་རྒྱལ་སྤྱི་གི་རྒྱབ་སྐྱོར་རེད། རོགས་རམ་རེད། ཚང་མ་ཡིན་གཅིག་མིན་གཅིག་ཕར་བཏང་རོགས་བྱེད། ད་ག་ནང་བཞིན་གསར་འགོད་པ་ཡིན་ན་ཡང་རེད། འདི་ཁོ་རང་ཚོ་ཕ་གི་ལ་བཏང་རོགས་བྱེད། གསར་འགོད་པ་ཕ་གི་ལ་མ་བཏང་བ་འདྲ་ཅིག་ཡིན་ན་ད་ཅི་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་ཁོ་རང་ཚོ་གི་ཅིག་བརྙན་ཐུང་ཁ་ཤས་ཤིག་བདམས་བྱས་མར་བཀྲམ་བཞག་རྒྱུ་འབྱོར་བ་ད་ག་རང་རེད། ད་ཁ་སང་ཉེ་ཆར་གྱི་ང་ཚོ་བརྙན་ཐུང་དེ་འདྲ་གཟིགས་པ་འདྲ་ཅིག་ན། ཨ་མ་ལགས་ཅིག་གིས་ཞི་ཅིན་ཕིང་གི་པར་དེ་ཡར་སྒྲིག་བཅུག་ཡ་ལ་སོགས་པ་དང་། རྒྱ་མིའི་དམག་མི་ཅིག་གིས་བོད་པ་ཕྲུ་གུ་ཆུང་ཆུང་ཅིག་ལ་དཔེ་བྱམས་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པ་འདྲ་བོ་ཅིག་རྒྱ་མི་གི་ཆབ་སྲིད་ད་ལྟ་ས་ཡོམ་འདི་ཉི་མ་དང་པོ་ཁོ་རང་ནས་ཆབ་སྲིད་ལ་བསྒྱུར་བཞག་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་རྒྱ་ནག་གིས་ལོ་ཁ་ཤས་ཤིག་སྔོན་ནས་ཤིས་ཙང་ཤིས་ཙང་ལབ་ཡ་དེ་ཤུགས་ཆེན་པོ་རྒྱག་ཡ་དེ་ས་ཡོམ་བྱུང་བའི་གི་ཉིན་མོ་དེ་ནས་ད་ག་རང་ཤིས་ཙང་ལ་ནི་དཔེ་ཤུགས་ཆེན་པོ་ཅིག་བརྒྱབ་སོང་བ་རྒྱ་ནག་གིས། ད་ད་ལྟ་ས་ཡོམ་བདུན་དང་ཚེག་གཅིག་ཚེག་བདུན་དང་གཅིག་ལབ་ཡ་དེ་རྒྱ་ནག་གིས་ཚེག་དྲུག་དང་བརྒྱད་ལབ་ཀྱི་ཡོད་རེད། སྤྱིར་བཏང་ཚེག་དྲུག་དང་བརྒྱད་དང་ཚེག་བདུན་དང་གཅིག་ལ་ཁྱད་པར་ཚེག་གསུམ་མ་གཏོགས་ཡོད་མ་རེད། འདུག་ལྟ་ན་རོ་ཚེག་གསུམ་དེ་གལ་ཆེན་པོ་མེད་སྐྱོ་འདྲ་བོ་ཞིག་ཡོད་རེད། ཡིན་ན་ཡང་འདི་ཚེག་གསུམ་འདི་གལ་ཆེན་པོ་ག་ཅིག་ཆགས་ཡོད་ལབ་ན། ད་ལྟ་ཕལ་ཆེར་2015་ཡིན་ས་ཡོད། 2015་ལོ་ལ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁོ་རང་ཚོ་གི་འདི་འདྲའི་རི་ཛོ་ལུ་ཤན་འདི་འདྲ་ཅིག་བྱུང་ཡོད་རེད། འདིའི་ནང་ལ་ག་རེ་ཡོད་ལབ་ན། གལ་སྲིད་ལུང་པ་གཅིག་ལ་ས་ཡོམ་ཚེག་བདུན་ལས་ལྷག་བརྒྱབ་ཡོད་ན། འདི་ལ་ལུང་པ་ད་ག་རང་གི་རྒྱབ་སྐྱོར་ཤུགས་ཆེ་སྤྲད་དགོས་ཡ་དང་། ད་ག་ནང་བཞིན་གྱི་རྒྱལ་སྤྱིའི་གི་རྒྱབ་སྐྱོར་སླེབས་དགོས་ཡ་ཅིག་འདི་གི་ཁོ་རང་ཚོ་གྲོས་ཆོད་ཅིག་བཞག་ཡོད། ད་འདི་ཨ་རི་གི་ཚན་རིག་པ་གིས་ད་ལྟ་ས་ཡོམ་འདི་ཚེག་བདུན་དང་གཅིག་བཤད་ཀྱི་ཡོད། རྒྱ་གར་ཚན་རིག་པ་གིས་ཚེག་བདུན་དང་གཅིག་བཤད་ཀྱི་ཡོད། རྒྱ་ནག་གིས་ཉི་མ་དང་པོ་ནས་བྱས་ནས་ད་ལྟ་བར་དུ་ཚེག་དྲུག་དང་བརྒྱད་རང་ལ་ཨུ་ཚུགས་བརྒྱབ་ནས་བསྡད་ཡོད། ད་འདི་དོན་དག་ག་རེ་རེད་ལབ་ན། འདི་ང་ཚོ་རྒྱལ་སྤྱིའི་གི་རྒྱབ་སྐྱོར་བཀག་ཡ་དང་། ད་ད་ལྟ་ཉེ་ཆར་ཉི་མ་གཉིས་གསུམ་ཞིག་གོང་ལ་རོ་བ་ང་ཚོ་བོད་པའི་གི་ད་ལྟ་ད་སྤྱི་ཚོགས་དྲ་རྒྱ་བར་ནང་ལ་དེ་འདྲའི་གནས་ཚུལ་བཀྲམ་མཁན་ཕལ་ཆེར་མི་22་དེ་འདྲ་ཅིག་འཛིན་བཟུང་བྱས་འདུག་ཁོང་ཚོ་ལ་ག་རེ་བཤད་འདུག་ལབ་ན། ཁྱོད་ཚོ་གིས་དཀྲོག་གཏམ་རྒྱག་གི་འདུག་ད་དེ་ཁོང་ཚོ་དཀྲོག་གཏམ་མ་རོ་བ་སྙིང་རྗེ། ཁོང་ཚོ་གི་གནས་ཚུལ་དེ་མར་སྟོན་ཡ་ཐབས་ཤེས་བྱེད་ཀྱི་ཡོད་རོ། འདི་ལ་དཀྲོག་གཏམ་རྒྱག་གི་འདུག་ལབ་ནི་འཛིན་བཟུང་བྱས་ཡོད་རོ། ད་ལྟ་ཉེ་ཆར་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ངོས་ནས་འདི་སྒང་ལ་གསར་འགོད་གསལ་བསྒྲགས་ད་ལྟ་ཕལ་ཆེར་ཕྱི་ཚེས་12་ཞོགས་ཀས་དེ་ལ་གསར་འགོད་གསལ་བསྒྲགས་བཏོན་ཡོད། རྒྱ་ནག་གིས་འདི་ཆབ་སྲིད་ལ་བསྒྱུར་གྱི་འདུག་ད་ང་ཚོས་ཀྱི་ད་རིང་འཛོམས་དགོས་ཡ་འདི་འདི་གཅིག་འདི་བྱས། གཉིས་པ་འདི་ལ་ད་ལྟ་ཆུ་ཚན་རྒྱག་ཡ་འདི། ད་ད་ལྟ་བོད་ནང་ལ་རོ་བ་ད་ལྟ་ཉི་མ་གཉིས་གོང་ལ་ད་ལྟ་གནས་ཚུལ་ཅིག་ཐོན་ཡོད་རེད། ཆུ་ཚན་ད་ལྟ་དེ་ནས་ལྔ་ལ་ཌེམ་ལྔ་ལ་དེ་འདྲ་སེར་ཀ་ཡོད་པ་དང་དེ་འདྲའི་དཀའ་ངལ་ཞིག་ཐོན་ཡོད་རེད། ད་དེ་ང་ཚོ་ས་གནས་ཀྱི་མི་མང་ལ་ཉེན་ཁ་ཚ་བོ་ཅིག་ཆགས་བསྡད་ཡོད་རེད། ཌེམ་ལྔ་སེར་ཀ་ལབ་དུས་ག་ལ་འདི་ཆུ་དེ་འདྲའི་སྦལ་ཏིན་ལབ་དགོས་རེད། ད་དེ་འདྲའི་བ་ཀེཊ་གཅིག་གཉིས་ཀྱི་སྐད་ཆ་མ་རེད་བ། འདི་ཉེན་ཁ་ཚ་བོ་རེད་བ། ད་སྔོན་མ་ད་ལྟ་ང་ཚོ་སྐྱེ་རྒུ་མདོ་ལ་ས་ཡོམ་གྱི་རྗེས་ལ་ང་ཚོ་གྲོང་གསེབ་ལ་དཀའ་ལས་ག་ཚོད་སྤྲད་ཡོད། གཞུག་གུ་ཁང་པ་ཏག་ཏག་སྤྲད་ཡོད་རེད། རྒྱ་མི་གིས་སྤྲད་ཡོད་མ་རེད་བ། ཚང་མས་མཁྱེན་མཁྱེན་པ་རེད། ད་འདི་ད་ལྟ་འདི་ཌེམ་འདི་ཚོ་གི་འདི་སྒང་ལ་ད་ང་ཚོའི་ངོས་ནས་རྒྱ་མི་ལ་འབོད་སྐུལ་ཞུ་ཡ་ལ་འདི་ལ་གཟབ་གཟབ་གནང་རོགས་གནང་། ད་འདི་ལ་ལས་འགུལ་ད་ག་འདི་ལ་བཟོ་བཅོས་ག་འདྲས་ཅིག་ཐབས་ཤེས་ག་རེ་བྱེད་དགོས་ཡོད་ན་མི་མང་ལ་དཀའ་ལས་མ་ལས་ཡ་གི་འདི་གཅིག་བྱས། ད་ག་ནང་བཞིན་གྱི་གནས་ཚུལ་ཕྱི་གསལ་ནང་གསལ་སྤྲད་རོགས་གྱིས། བོད་ནང་ལ་གནས་ཚུལ་ཕྱི་གསལ་ནང་གསལ་ད་ལྟ་མི་ད་ཁ་སང་ཉི་མ་དང་པོ་དེ་ལ་126་གྲོངས་སོང་ལབ་ཀྱི་ཡོད་རེད་བ། ང་ཚོའི་གི་སྨོན་ལམ་ལ་ད་མི་གང་ཉུང་ཉུང་ཅིག་གྲོངས་ཡོད་ན་ལབ་ནས་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད། ཡིན་ནའི་ བདེན་པ་དེ་བདེན་པ་མར་སྟོན་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོའི་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་ད་ལྟ་བར་དུ་བོད་ཀྱི་འཐབ་རྩོད་ལ་འཚེ་མེད་ཞི་བའི་ལམ་ལ་ད་ལྟ་བར་དུ་ང་ཚོའི་ངོས་ནས་གང་ཐུབ་ཐུབ་ཤུགས་རྒྱག་ཡོད། མ་འོངས་པ་ལ་ཡིན་ན་ང་ཚོ་འཚེ་མེད་ཞི་བའི་ལམ་གྱི་ངོས་ནས་བོད་ཀྱི་འཐབ་རྩོད་ལ་ང་རང་ཚོའི་ངོས་ནས་ནུས་པ་གང་ཐུབ་ཐུབ་ཤུགས་རྒྱག་གི་ཡིན་ལབ་ནས། ད་ལྟ་འདི་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ངོས་ནས་ཚོགས་གཙོ་གིས་གསུངས་པ་དེ་འདི་འདྲའི་འདྲ་བོ་ཞིག་འདུག་འདི་འདྲའི་བཀའ་སློབ་ནང་ལ་འདི་འདྲའི་གསུང་བཤད་འདྲ་བོ་ཞིག་འདུག་ད་ད་ལྟ་ང་ཚོ་འདི་ལ་ད་ཅིག་སྐད་འབོད་བྱེད་ཡ་དེ་ད་སྤྱིར་བཏང་བྱས་ན་མི་ལ་བསམ་ཚུལ་ལབ་ཡ་དེ་འདྲ་མི་འདྲ་ཡོང་གི་ཡོད་རེད། ད་ལྟ་ང་ཚོས་སྐད་འབོད་བརྒྱབ་ན་ས་གནས་ལ་གནོད་གི་རེད་ལབ་ཡ་ད་དེ་འདྲའི་གི་མི་མང་ཁ་ཤས་ཀྱི་བསམ་ཚུལ་འདུག་འདི་བསམ་ཚུལ་དེ་ལ་ང་ཚོས་གུས་བརྩི་ཞུ་གི་ཡོད། ཡིན་ན་ཡང་རྒྱ་མི་གིས་ང་ཚོ་ཁ་བཙུམ་ནས་བསྡད་བསྡད་ན། རྒྱལ་སྤྱིའི་སྟེང་ལ་ང་ཚོའི་གི་གནས་ཚུལ་འདི་ཕར་ཚུར་སྤྱི་ཚོགས་དྲ་རྒྱ་ངོས་ནས་རེད། ག་འདྲའི་ངོས་ནས་རེད། ཕར་བཀྲམ་མ་ཐུབ་ན། རྒྱལ་སྤྱི་གིས་ག་རེ་བསམ་གྱི་ཡོད་རེད། རྒྱ་ནག་གཞུང་གིས་གསར་འགྱུར་བཏང་བ་འདི་ད་ག་རང་ལ་བསྡད་བཞག་ང་ཚོ་གིས་རང་དབང་ལུང་པ་ལ་འདི་འདྲའི་གསར་ཅིག་གི་གལ་སྐུ་ཅིག་ཕར་ཚུར་མ་བཤད་པ་འདྲ་ཅིག་ཡིན་ན། རྒྱ་མི་གིས་བཤད་རྒྱུ་གནས་ཚུལ་འདི་ད་ག་རང་ག་ལ་ང་ཚོ་གི་འདོད་པ་ཡོད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་གང་ཡིན་ལབ་ན་རྒྱ་མི་གིས་ད་ལྟ་གནས་ཚུལ་མར་བཀྲམ་རྒྱུ་ཚང་མ་རྒྱ་མི་དཔེ་ཧང་སང་ཡ་གི་བཀའ་དྲིན་ཆེན་པོ་འདྲ་བོ་ཞིག་སྟོན་གྱི་འདུག་དྲང་པོ་བཤད་ན། ང་ཚོས་ས་ཡོམ་བརྒྱབ་པ་ནས་བྱས་ནས་བརྙན་ཐུང་། ད་ལྟ་སྤྱི་ཚོགས་དྲ་རྒྱ་གི་ད་ལྟ་ཕྱི་རྒྱལ་ཁག་གི་གསར་འགྱུར་ཁག་དེ་ཚོ་གིས་སྤོབས་པ་མཐོན་པོའི་ངོས་ནས་ཤིས་ཙང་དང་ཤིས་ཙང་། སི་ཀ་ཙེ་དང་སི་ཀ་ཙེ་དེ་འདྲ་ལབ་ནས་བཤད་ཀྱི་འདུག་ཤིས་ཙང་མ་རེད་བ། ང་ཚོ་བོད་རེད་བ། ཊི་བེཊ། ད་རྒྱ་ནག་དམར་ཤོག་གིས་ཤིས་ཙང་ལབ་ན་ད་ཁོ་རང་ཚོ་གི་ཆབ་སྲིད་དང་འདི་སྒང་ལ་ཞིག་གི་ཡོད་རེད་བ། རྒྱལ་སྤྱིའི་གི་གསར་འགོད་པ་གིས་ཤིས་ཙང་ལབ་ཡ་དེ་ང་ཚོ་འདི་ལ་མཐའ་གཅིག་ཏུ་མོས་མཐུན་མེད། ད་ང་ཚོ་ཚང་མས་ཀྱི་སྤྱི་ཚོགས་དྲ་རྒྱ་རེད། ད་ལྟ་བར་དུ་ང་ཚོ་དཔེར་ན་འགྲེམས་སྟོན་ཁང་ལ་ཟླ་བ་གཉིས་གསུམ་ཅིག་ང་ཚོ་སྐད་བརྒྱབ། གཟའ་ཉི་མ་རྟག་པར་སྐད་བརྒྱབ། ཤོག་གུ་བཀྲམ་བྱས་རོགས། ང་ཚོ་མི་མཚམས་རེ་50། མཚམས་རེ་100། སྙིང་རྗེ། མི་50 100་སྐད་འབོད་ཡོང་མཁན་ཚང་མ་གཟའ་ཉི་མ་ལ་དེ་ལྷོད་ལྷོད་བྱས་ནས་བསྡད་མཁན་འགྲོ་གི་ཡོད་རེད་བ། ཡིན་ན་ང་ཚོ་བོད་ཀྱི་ངོ་བོ་ཁོ་རང་མེད་པ་བཟོ་ཡ་གི་བསམ་བློ་བཏང་གི་ཡོད་རེད་བ། རྒྱ་ནག་གཞུང་གིས། ད་འདི་ཡང་ང་ཚོ་གི་ཚང་མས་ཀྱི་ད་སོ་སོ་ལས་འགན་ཡིན་བསམ་ཡ་རེད་རོ། འདི་ལ་ང་ཚོའི་ཚོགས་པའི་སུ་འདྲ་ཅིག་ཡིན་ན་ཚོགས་པ་གི་མི་བོད་ང་ཚོ་མི་མང་ལ་བྱེད་དགོས་རེད་ལབ་ནས་གནོན་ཤུགས་སྤྲད་ཆོག་གི་ཡ་མ་རེད། དེ་འདྲའི་སུ་གཅིག་ལ་ཚོགས་པ་ཁག་ལ་ཡང་ང་ཚོ་གནོན་ཤུགས་སྤྲད་ཆོག་གི་མ་རེད། འདི་ང་ཚོ་བོད་མི་བཙན་བྱོལ་ལ་ཡོད་མཁན་གྱི་སོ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 ་བསམ་བློ་བཏང་ནས་སོ་སོ་གི་ལས་འགན་ག་རེ་ཡིན་ན་འདི་སོ་སོ་སོ་བསམ་བློ་བཏང་ནས་སོ་སོས་ཐག་གཅོད་བྱེད་ཡ་རེད། ཨ་ནི་འདི་འདྲ་འདྲ་བོ་ཅིག་ད་ང་ཞུ་ཞུ་ད་ཡང་ཅིག་བཤད་མཁས་པ་ཞེ་དྲག་མེད་དུས་རོ། ཡ་མཚམས་རེ་བཤད་སྟངས་ནོར་ན་དེང་སང་མི་གི་ལམ་སང་ཁོ་རང་འདི་བྱེད་ཀྱི་འདུག་བ། དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་རོ། དངོས་གནས་ད་སོ་སོ་ངོས་ནས་ད་ཅིག་སེམས་ཤུགས་ཀྱིས་ད་ཅིག་གང་ཐུབ་ཅིག་གང་དྲག་དྲག་བཤད་ཡ་ཐབས་ཤེས་བྱེད་ན་ཡང་རོ། དེང་སང་སྐད་ཆ་ཆུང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 ་ལ་འདི་བྱེད་ཡ་དེ་ང་ཚོ་བོད་པའི་སྤྱི་ཚོགས་ད་རང་དབང་ལུང་པ་ལ་ཅིག་འགྲོ་སྟངས་འདྲ་བོ་ཆགས་བཞག་བཞག་ང་རང་འདྲ་བོ་ཆ་བཞག་ན་ཁ་སང་ས་ཡོམ་བརྒྱབ་པའི་གི་ཉི་མ་དང་པོ་དེ་ལ་དཀོན་མཆོག་བོད་ནང་ལ་མདོ་དབུས་ཁམས་གསུམ་གྱི་བོད་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གི་འདི་བྱེད་སྟངས་འདི་ཚོ་མཐོང་རོགས། ང་དངོས་གནས་སེམས་པ་མེ་ཊོ་ནང་ལ་འགྲོ་གི་ཡོད་དེ་དུས་ང་རང་མིག་ཆུ་ཤོར་འགྲོ་ཤོར་འགྲོ་བྱས་སོང་། གང་ཡིན་ལབ་ན་ང་ཚོ་བཙན་བྱོལ་ནང་ལ་ཕར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་བྱེད་བསྡད་ཀྱི་ཡོད་རེད་བ། བོད་ནང་ལ་དཀོན་མཆོག་ཁམས་པ་སྐད་རྒྱག་མཁན་འདུག་ཨ་མདོ་སྐད་རྒྱག་མཁན་འདུག་དབུས་གཙང་སྐད་རྒྱག་མཁན་འདུག་བརྙན་ཐུང་ནང་ལ་མཐོང་ཡ་འདུག་དཀོན་མཆོག་ཁོ་ཚོ་གིས་ང་ཚོ་ང་ཁམས་པ་ཡིན། ང་ཨ་མདོ་ཡིན། ང་དབུས་གཙང་ཡིན་ཤེས་ཀྱི་མི་འདུག་ད། ང་ཚོ་བོད་རིགས་སྤུན་ཟླ་ཕ་གི་ལ་མྱང་བསྡད་ཡོད་རེད། ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་མྱང་བསྡད་ཡོད་རེད། འདི་འདྲ་ཤེས་ཀྱི་འདུག་དཀོན་མཆོག་ང་རང་འདྲ་བོ་ཅིག་ན་རོ་མེ་ཊོ་ནང་ལ་འགྲོ་དུས་འོ་དེ་བརྙན་ཐུང་དེ་ཚོ་མཐོང་རོ་མིག་ཆུ་ཤོར་འགྲོ་ཤོར་འགྲོ་བྱས་སོང་། དཀོན་མཆོག་ང་ཚོ་བཙན་བྱོལ་ནང་ལ་ཉེ་ཆར་ད་ད་ལྟ་ཏིས་ཅིག་ལྷིང་འཇམ་པ་འདྲ་བོ་ཅིག་འདུག་གཞན་དཀོན་མཆོག་ཉེ་ཆར་ང་ཚོ་བཙན་བྱོལ་ནང་ལ་འདི་འདྲའི་ཕར་མཛུབ་གུ་བཙུགས་ཚུར་མཛུབ་གུ་བཙུགས་བྱེད་བསྡད་ཀྱི་འདུག་ད་ང་ཚོ་ལངས་ཕྱོགས་ག་རེ་ཡིན་མིན་གྱི་འདི་ལ་ཁྱད་པར་ཁྱོན་ནས་ཡོད་མ་རེད། ང་ཚོ་གི་དགྲ་བོ་འདི་རྒྱ་ནག་རེད། འདི་ང་ཚོ་ཚང་མས་ཀྱི་ཧ་གོ་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གི་འདུག་དགྲ་བོ་རྒྱ་ནག་ལ་མཛུབ་གུ་བཙུགས་བྱས་རོ་ང་ཚོ་མཉམ་དུ་ཤུགས་རྒྱག་དགོས་རེད་ད། ཤུགས་མ་རྒྱག་པ་འདྲ་བྱས་ན་རྒྱ་ནག་གཞུང་གིས་ག་རེ་བཤད་པ་དེ་རྒྱལ་སྤྱི་གིས་ད་ག་རང་ལ་ཁས་ལེན་བསྡད་ཀྱི་རེད། གང་ཡིན་ལབ་ན་ང་ཚོ་བོད་ནང་ལ་ཁོང་ནས་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚོ་ལ་འདི་འདྲ་བཤད་ཡ་གི་ཁོ་རང་ཚོ་ལ་འདི་རང་དབང་ཡོད་མ་རེད། ད་འདི་ང་ཚོ་གིས་མ་བཤད་ན་སུས་ཤེས་ཀྱི་རེད། ད་འདི་ང་རང་རང་གི་སེམས་ཀྱི་ཚོར་བ་ཡིན། ཨ་ནི་ཚང་མ་ལོ་དངོས་གནས་ད་རིང་ང་ཚོ་དེ་མཉམ་ཞུགས་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བོད་རྒྱལ་ལོ། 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 རེད། ད་འདིའི་སྒང་ལ་ཁོ་རང་གིས་ད་ལྟ་དཔེ་བཞག་གི་འདུག་བ། དཔེར་ན་ཆ་བཞག་ན་ཊིག་ཊོག་འདྲ་བོ་བྱས་ན་ད་ལྟ་ཉེ་ཆར་ཨ་རིའི་གཞུང་གིས་ད་ཊིག་ཊོག་འདི་བཀག་སྡོམ་བྱས་འདྲ་བོ་ཅིག་ཐག་གཅོད་བྱས་རེད་བ། འདི་བྱས་བཀག་སྡོམ་བྱས་ཐག་གཅོད་བྱས་པའི་གི་རྗེས་ལ། དེ་ནས་ཡང་ཨ་མི་རི་ཀ་ནང་ལོགས་ལ་ཊིག་ཊོག་བེད་སྤྱོད་བཏང་མཁན་མང་པོ་ཅིག་ཡང་རྒྱ་ནག་གཞུང་གིས་བཟོས་རྒྱུ་ཡང་ ད་ལྟ་Red Note ལབ་ཡ་ཅིག་ཡང་གཞན་པ་ཞིག་སྒང་ལ་ཡང་ཁོ་རང་ཚོ་འགྲོ་བྱས། ད་འདི་དུས་སྒང་ལ་ཁོ་རང་ཚོ་གི་ད་གལ་ཆེན་པོ་ཞིག་ག་ཆགས་ཡོད་འདུག་ལབ་ན། རྒྱ་ནག་གཞུང་གིས་བཟོས་རྒྱུ་གི་ད་སྤྱི་ཚོགས་དྲ་རྒྱ་གི་ད་ལྟ་TikTok ཡིན་ནའི་རེད། Red Note ཡིན་ནའི་རེད། དེ་འདྲའི་མང་པོ་ཅིག་མི་ཚོས་བེད་སྤྱོད་བཏང་བསྡད་དུས་སྒང་ལ། ད་འདི་གི་མི་འདི་ཕུགས་རྒྱང་རིང་པོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན། བོད་ནང་གི་དཀའ་ངལ་རེད་བ། ད་ཡུ་གུར་མི་རིགས་ཀྱི་དཀའ་ངལ། ད་ཧོང་ཀོང་མི་རིགས་ཀྱི་དཀའ་ངལ། འདི་ཚོ་གི་གནས་ཚུལ་ཚང་མ་མི་འདི་རྒྱ་ནག་གཞུང་གི་སྤྱི་ཚོགས་དྲ་རྒྱ་སྒང་ལ་འདི་ཚོ་ཚང་མ་བཀག་སྡོམ་བྱེད་ཀྱི་ཡོད་རེད་བ། ད་འདི་ཚོ་བེད་སྤྱོད་བཏང་མཁན་འདི་ཚོ་གིས་ད་ལྟ་ད་བོད་ནང་ལོགས་དཀའ་ངལ་མེད་པ་འདྲ་ཞིག་རེད་བ། ད་རྒྱ་ནག་ནང་ལོགས་དཀའ་ངལ་མེད་པ་ཞིག་རེད་བ། ད་རྒྱ་ནག་གཞུང་གི་དམིགས་ཡུལ་འདི་རེད་ཟེར་བ། འདི་ཡིན་དུས་སྒང་ལ་ད་ང་རང་ཚོ་སོ་སོའི་གི་ངོ་ཤེས་པ་ནང་ལོགས་གྲོགས་པོ་གྲོགས་མོ་ནང་ལོགས་ལ་རྒྱ་ནག་གཞུང་གི་ད་ལྟ་སྤྱི་ཚོགས་དྲ་རྒྱ་སྒང་ལ་ད་ལྟ་བེད་སྤྱོད་བཏང་ཡ་ཨེབ་ལི་ཀེ་ཤན་འདི་འདྲ་ཡོད་རེད་བ། འདི་འདྲ་བེད་སྤྱོད་བཏང་མཁན་ཡོད་ན་ཅིག་ཁོ་རང་ཚོ་ལ་ཅིག་གནས་ཚུལ་ཚོ་སྤྲད། ཁོ་རང་ཚོ་ལ་འགྲེལ་བཤད་ཞིག་བརྒྱབ། དེ་ཚོ་བྱས་དེ་ཡང་གལ་ཆེན་པོ་ཞིག་མཐོང་གི་འདུག་ཟེར་འདི་འདྲ་ཞིག་གསུང་གི་འདུག་ད་དེ་ནས་ད་དཔེར་ན་ཆ་བཞག་ན་ཉེ་ཆར་ད་ལྟ་ICT རེད་བ། International Campaign for Tibet ཁོ་རང་ཚོ་གི་ད་ལྟ་རི་པོར་ཅིག་བཏོན་སོང་། རི་པོར་འདི་ནང་ལོགས་ལ་ཕལ་ཆེར་བོད་ནང་ལོགས་ལ་ད་ལྟ་ཆུ་རགས་ལབ་རང་ཚོ་ཌེམ་197འདི་འདྲ་ཞིག་ད་རྒྱ་ནག་གཞུང་གིས་བརྒྱབ་ཚར་གི་འདུག་ད་ད་ལྟ་འདི་ད་སྤྱི་བཏང་གི་ད་ས་ཡོམ་ལབ་ཡ་འདི་ད་རང་བྱུང་གི་དཀའ་ངལ་ཅིག་རེད་བ། ཡིན་ནའི་ད་ལྟ་འདི་ཚོ་ཆུ་རགས་མང་པོ་ཅིག་རྒྱག་དུས་སྒང་ལ་འདི་གི་ཡང་དེ་ལ་ཡང་གནོན་ཤུགས་ཅིག་ཡོད་རེད་བསམ་གི་འདུག་ར། ད་འདི་ང་ཚོ་ངའི་མི་གཅིག་གིས་ལབ་རྒྱུ་མ་རེད། འདི་སྒང་ལ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ལབ་ཀྱི་ཡོད་རེད་བ། ག་ཅིག་ལབ་ན་ཆུ་འདི་ཚོ་བཀག་ཆུ་ག་གམ་གི་མང་ང་བསགས་པ་ར་བྱས་ན་ཆུ་ལ་ལྗིད་ཁོག་ཅིག་ཡོད་རེད་བ། ལྗིད་ཁོག་འདི་གི་ས་སྒང་ལ་ལྗིད་ཁོག་ཅིག་སྤྲད་དུས་སྒང་ལ་སྤྱི་བཏང་གི་བོད་ཀྱི་ས་དེ་སྤྱི་བཏང་གི་མི་འདི་ད་ཅིག་ག་ལ་བར་ས་ཡོམ་འཁྲུག་པོ་ཅིག་ཡིན་དུས་སྒང་ལ་ལྗིད་ཁོག་ག་གམ་ཞིག་མང་བ་སྤྲད་ན་འདི་ས་ཡོམ་འདི་ནམ་རྒྱུན་ལོ་10ལ་རྒྱག་ཡ་གི་ས་ཡོམ་འདི་ཡིན་ན་ཁོ་སྔོན་ལ་རྒྱག་ཡ་གི་ཉེན་ཁ་ཅིག་ད་འདི་ཚན་རིག་པ་མང་པོ་ཅིག་གིས་དཔེ་གསལ་པོ་གསུང་གི་ཡོད་ར། འོ་འདི་འདྲ་ཅིག་ཆགས་ཀྱི་འདུག་ར། འདི་ཡིན་དུས་སྒང་ལ་ཡང་ད་ལྟ་དཔེར་ན་ཆ་བཞག་ན་ཁ་སང་ང་ཚོ་ཡང་སྙིང་རྗེ་ང་རང་ཚོ་དེ་ང་འདི་སྐོར་ཅིག་གསལ་བཤད་ཅིག་ཏོག་ཙམ་ཞུ་འདོད་བྱུང་། བོད་པ་འགའ་ཤས་ཅིག་གིས་ད་ང་རང་ཚོ་ལ་ཁོ་རང་ཚོ་གི་སེམས་འཚབ་འདྲ་བོ་ཞིག་བཤད་ཀྱི་འདུག་ཁྱེད་རང་ཚོ་སྐད་འབོད་བྱེད་པ་རེད་ཅིག་ཡིན་ན་ཡང་ཅིག་ཁྱེད་རང་ཚོའི་སྐད་འབོད་འདི་ཕལ་ཆེར་ཆབ་སྲིད་ཀྱི་ལག་ཆ་ལ་འགྱུར་ཡས་ཀྱི་མི་འདི་ཉེན་ཁ་ཅིག་མཐོང་གི་མི་འདུག་གས་ཟེར་བ། ད་ལྟ་བོད་ནང་ལོགས་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་ཟེར་བ། དངོས་གནས་བ་འདི་སེམས་འཚབ་དེ་ལ་ང་གུས་འདུད་བྱེད་ཀྱི་ཡོད། ང་རང་ཚོ་སེམས་ད་འདི་ཚོ་སེམས་འཚབ་དང་བསམ་ཚུལ་དེ་ང་ཚོ་ལ་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ལབ་ནས་ཞུ་ཡས་ཡིན། ད་ཡིན་ནའི་ཡང་ང་རང་ཚོའི་གི་སེམས་པ་ནང་ལོགས་ལ་འདི་ག་དུས་ནས་བརྗེད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ད་རིང་དིང་རི་རེད་བ། ད་ལྟ་དབུས་གཙང་ལ་ས་ཡོམ་བྱུང་བ་འདི་བོད་ནང་ལོགས་ལ་ས་ཡོམ་ཐེངས་མ་དང་པོ་མ་རེད་བ། འདི་སྔོན་ལ་ས་ཡོམ་ད་འདས་པའི་2010ལ་ས་ཡོམ་སྡུག་ཅག་ད་འཁྲུག་ཆ་ད་ལྟ་8.1འདི་འདྲས་ཅིག་བྱུང་ཚར་རེད་བ། འདི་སྔོན་ལ་ས་ཡོམ་ད་ལྟ་ཆུང་ཆུང་དེ་ནས་མང་པོ་བྱུང་ཚར་རེད། འདི་ས་ཡོམ་འདི་ཚོ་བྱུང་བའི་གི་རྗེས་ལ་རྒྱ་ནག་གཞུང་གིས་རེད་བ། ག་འདྲས་ས་ཡོམ་དེ་བེད་སྤྱོད་བཏང་ཡོད་མེད་འདི་ང་ཚོ་ཁྱོན་ནས་རང་བརྗེད་ཀྱི་ཡོད་མ་རེད་བསམ་གྱི་འདུག་ར། དཔེར་ན་ཆ་བཞག་ན། འདས་པའི་གི་ང་རང་ཚོ་གི་ཉམས་མྱོང་གི་ཐོག་ནས་མ་འོངས་པ་ལ་ང་ཚོ་ལས་འགུལ་སྤེལ་སྟངས་འདི་སྒང་ལ་ང་ཚོ་འཆར་གཞི་སྒྲིག་སྟངས་འདི་གལ་ཆེན་པོ་རེད་བ། རྒྱ་ནག་གཞུང་གིས་ག་རེ་བྱས་ཡོད་རེད། ད་སྐྱེ་རྒུ་མདོ་ལ་ད་ལྟ་དོན་གྲུབ་ལགས་ཀྱིས་གསུངས་སོང་རེད་བ། ད་ལྟ་ང་ཚོ་ཚོགས་གཙོ་དབྱངས་ཅན་གྱིས་གསུངས་སོང་། སྐྱེ་རྒུ་མདོ་ལ་ག་རེ་བྱས་ཡོད་རེད། མི་མང་གི་མི་འདི་ཅིག་ཞལ་འདེབས་རྒྱག་རྒྱུ། གཞུང་རང་གིས་ད་གང་ཅི་ཐེར་འབུམ་གཅིག་འདི་འདྲ་སྐད་ཆ་བཤད་ཡོད་རེད། ད་རྒྱ་ནག་གཞུང་གིས་ཁྱབ་བསྒྲགས་ཞུ་བྱས་ཡོད་རེད་བ། ཡིན་ནའི་ས་གནས་རང་ལ་དངུལ་ག་ཚོད་ཅིག་འབྱོར་ཡོད་རེད་ར། མི་མང་ལ་ག་ཚོད་ཅིག་འབྱོར་ཡོད་རེད། དེ་ནས་ང་ཚོས་ད་ཅིག་མི་རབས་དང་མི་རབས་བསྡད་བསྡད་པའི་གི་མི་འདི་བོད་པ་མང་པོ་ཅིག་གི་ས་ཆ་རྒྱ་ནག་གཞུང་གིས་ཚུར་འཕྲོག་ཁ་ག་རེ་ལ་གཡར་ཡོད་ཟེར་ན། ཨོ་ཁྱེད་རང་ཚོ་གི་ཁང་པ་རྙིང་མ་ཚོ་སྔོན་མ་ཉེན་ཁ་ཆེན་པོ་རེད་ཤག་ང་ཚོ་ཁང་པ་གསར་པ་རྒྱག་གི་ཡིན་ཟེར་ལབ་ར། བོད་པའི་གི་ས་དེ་འཕྲོག་བྱས་ར། ཁོ་རང་ཚོ་རང་ད་འདི་ནང་ལོགས་ལ་ཀོ་རབ་ཤན་གྱི་རྙོག་དྲ་ཡང་མང་པོ་བྱུང་ཡོད་རེད་བ། པེ་ཤག་ག་ཚོད་ཟ་ཡོད་རེད་བ། འབྲོག་པ་འདི་ཚོ་ལ་དཀའ་ངལ་ག་ཚོད་ཞིག་འཕྲད་ཡོད་རེད། འདི་ས་ཁུལ་དེ་ལ་རེད་བ། འདི་ཚོ་ཚང་མ་ང་ཚོ་ཡང་བརྗེད་རྒྱུ་ཡོད་མ་རེད་བསམ་གི་འདུག་ག་ལབ་ན། རྒྱ་ནག་གཞུང་གི་སྲིད་ཇུས་དེ་ང་ཚོ་ལོ་གཅིག་གཉིས་ཀྱི་སྲིད་ཇུས་མ་རེད་བ། ལོ་70ནང་ལ་ང་ཚོ་རྒྱ་ནག་གཞུང་གིས་བོད་ནང་ལ་འཛིན་པའི་སྲིད་ཇུས་དེ་ང་ཚོ་ཚང་མ་མཐོང་ཡོད་རེད་བ། ང་ཚོ་ཚང་མ་མྱོང་ཡོད་རེད། མང་པོ་ཅིག་གི་མི་འདི་ད་ལྟ་ཡང་སོ་སོའི་ནང་མི་ཕ་གིར་ལྷག་ཡོད་རེད་བ། ཧ་གོ་གི་རེད་བ་འདི་ཚོ། འདི་ཡིན་དུས་ལ་ཡང་ཅིག་སྒང་ནས་མར་ང་ཚོས་ཀྱི་ཅིག་གསལ་བཤད་བྱས་ཏེ་གལ་ཆེན་པོ་ཞིག་མི་མང་གིས་ང་ཚོ་ལ་བསམ་ཚུལ་གནང་བ་དེ་ལ་ཐུགས་རྗེ་ཆེ་རེད་བ། ཡང་ང་རང་ཚོས་ཀྱི་མར་གསལ་བཤད་བྱས་དེ་ལ་འདི་ང་ཚོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་ཟེར་ལབ་ན་རེད་བ། ཆབ་སྲིད་ཀྱི་ལག་ཆ་ལ་ང་ཚོས་ཀྱི་འགྱུར་གྱི་མེད་ད་ཟེར་བ། ས་ཡོམ་བྱུང་བའི་གི་རྗེས་ནས་རྒྱ་ནག་གཞུང་རང་གི་མི་འདི་ བེད་སྤྱོད་བཏང་ཚར་སོང་ད་ཟེར་བ། ད་རིང་དིང་རི་ལ་འདི་གི་སྔོན་ལ་རེད་བ། བོད་ནང་ལོགས་ས་ཡོམ་བྱུང་རེད། བོད་ནང་ལོགས་ལ་མི་འདས་ད་དཀའ་ངལ་མང་པོ་ཞིག་འཕྲད་རེད། ག་དུས་ཡིན་ན་རྒྱ་ནག་གཞུང་གིས་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ལ་བསྒྱུར་ཚར་གྱི་ཡོད། དཔེར་ན་ཆ་བཞག་ན་ང་ཚོ་མཐོང་གི་འདུག་བ། རྒྱ་མི་དཔོན་པོ་རྒྱ་མི་དམག་མི་འདི་འདྲའི་སླེབས་བྱས་བོད་པ་ཕྲུ་གུ་བུ་ཕྲུག་ད་ལོ་9་10་འདི་ཚོ་ལ་རྒྱ་ནག་གི་རྒྱལ་དར་ར་ཞིག་འཇུས་བཅུག་ར། ད་གང་ཅི་དངོས་གནས་ག་ལ། རྒྱ་ནག་སྤྱི་མཐུན་རྒྱལ་ཁབ་དཔེ་བཀའ་དྲིན་ཆེན་པོ་ཡིན་ཟེར་ལབ་ཡ་ད་མི་འདི། ད་འདི་ནས་བོད་པའི་ཨ་མ་གཅིག་གིས་མི་ད་མི་སྙིང་རྗེ། སོ་སོའི་གི་ར་ད་སེམས་ཅན་མང་པོ་ཅིག་འཕྲོ་བརླག་འགྲོ་ཚར་རེད། སོ་སོའི་གི་ནང་ལུག་ཚར་རེད། སོ་སོའི་ནང་མི་འདས་གྲོངས་འགྲོ་ཡོད་རེད། རྒྱ་མི་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད། ཁང་པ་ལམ་སང་ཞིག་ཁང་པ་ཞིག་ནང་ལ་འདི་བྱེད་དུས་སྒང་ལ་རྒྱ་མི་གཞུང་གི་པར་ནང་ག་རེ་སྟོན་གྱི་ཡོད་རེད། སྙིང་རྗེ་ཨ་མ་དེ་གིས་ཞི་ཅིན་ཕིང་གི་པར་ཞིག་ཡར་སྒྲིག་གས། ད་ཞི་ཅིན་ཕིང་བཀའ་དྲིན་ཆེན་པོ་ཡིན་ང་ཚོ་ལ་ཞུ་ཅིག་འདི་རྒྱ་ནག་གཞུང་གི་ཁྱབ་བསྒྲགས་ནང་བེད་སྤྱོད་བཏང་གི་འདུག་འདི་ཚོ་ཡང་ང་རང་ཚོའི་གི་སེམས་པ་ནང་བསྡད་དགོས་རེད་བསམ་གྱི་འདུག་ར། དེ་ནས་ད་ང་ཚོ་བཙན་བྱོལ་ནང་ལ་མི་འདི་རང་དབང་ལུང་པ་ལ་ཡོད་དུས་སྒང་ལ་ང་རང་ཚོ་ལ་འགན་ཅིག་ཡོད་རེད་བསམ་གྱི་འདུག་ང་རང་ཚོ་ལ་མི་འདི་ཐོབ་ཐང་ཅིག་ཡོད་རེད་བསམ་གྱི་འདུག་བོད་ནང་ལོགས་ཀྱི་གནས་ཚུལ་འདི་བོད་པ་མང་པོ་ཅིག་གིས་ཤེས་ཐུབ་ཀྱི་ཡོད་མ་རེད། ག་ཅི་ཡིན་ལབ་ན། ཁ་སང་ཉི་མ་གཉིས་སྔོན་ལ་ད་ལྟ་ས་ཁང་ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་པའི་ས་ཁང་ཁ་ཤས་ཀྱིས་དཔེ་གསལ་པོ་གསུང་གི་འདུག་བོད་ནང་ལོགས་ཀྱི་ད་ལྟ་ས་ཡོམ་བྱུང་བའི་གི་རྗེས་ལ་བོད་པ་མང་པོ་ཅིག་གིས་ས་ཡོམ་དེ་དུས་དེ་ལ་མི་འདི་དཀའ་ངལ་འདི་འདྲས་ཅིག་བྱུང་ཤག་དེ་ལ་མི་འདི་འདྲས་མང་པོ་ཞིག་འདས་གྲོངས་འགྲོ་ཤག་དེ་ལ་མི་འདི་ཁང་པ་འདི་འདྲས་ཅིག་ལུག་ཤག་དགོན་པ་འདི་འདྲས་ཅིག་མེད་པ་ཆགས་ཤག་རེད་བ། འདི་འདྲས་བྱེད་དུས་ག་ལ་བོད་པ་མི་21་ཞིག་ད་ལྟ་རྒྱ་ནག་དམག་མི་གིས་བཀོང་ཚར་འདུག་ཁོང་ཚོར། ཁོང་ཚོ་རེད་བ། ཕར་བཙོན་ཁང་ལ་ཁྲིད། མང་པོ་ཅིག་ལ་མི་འདི་ཉེས་པ་ཡི་བཏང་ཚར་འདུག་བ། འདི་ག་རེ་བྱས་ནས་རེད་ལབ་ན་རྒྱ་མི་གཞུང་གི་ཞེད་སྣང་ཆེ་ཤོས་དེ་ད་ག་རང་རེད་བསམ་གྱི་འདུག་རེད་བ། ང་རང་ཚོ་ས་ཡོམ་བྱུང་བའི་གི་རྗེས་ལ་ད་ལྟ་དུ་ལགས་གསུངས་པ་དེ་རེད། ས་ཡོམ་བྱུང་བའི་གི་རྗེས་ལ་གོ་སྐྱོར་དང་པོ་སུས་ཀྱིས་བརྒྱབ་སོང་རེད་བ། ང་ཚོ་བོད་པ་མི་གིས་བརྒྱབ་སོང་ད་རེད་བ། རྒྱ་མི་གཞུང་གིས་རོགས་པ་བྱས་ཡོད་མ་རེད་ད་རེད་བ། མདོ་དབུས་ཁམས་གསུམ་ནས་མི་འདི་བོད་པ་ཚང་མས་ལམ་སང་ཁོ་རང་དངོས་གནས་ཁོ་རང་ཨ་མ་མ་མ་ད་ང་ཚོ་པར་འདི་ཚོ་ནང་མཐོང་གི་འདུག་ད་ལྟ་ཉལ་ཆས་རེད། ཟ་ཡ་འཐུང་ཡ་རེད། ཆུ་ཡིན་འདྲ་རེད། དེ་ནས་ད་ལྟ་ང་པར་གཅིག་ནང་ད་ང་ཧང་ཁོ་རང་སངས་སོང་། མོ་ཊ་14་འདི་འདྲ་ཞལ་འདེབས་ཡིན་ཟེར་ལབ་འགྲོ་ཕ་གི་ལ་དཀའ་ངལ་ད་ལྟ་ས་ཡོམ་ད་འདི་འདྲས་ང་རང་ཚོ་བོད་པ་ནང་ལོགས་ཀྱི་འདི་ང་རང་ཚོ་སྤོབས་པ་བྱེད་ཡ་རེད་བསམ། རྒྱ་མི་གཞུང་འདི་ལ་ཞེད་ཀྱི་ཡོད་བསམ། འདི་ཞེད་ནས་ད་འདིའི་སྐོར་ལ་གནས་ཚུལ་བཏང་ཡ་ཚོ་མི་འདི་ལམ་སང་བཀག་སྡོམ་བྱེད་ཀྱི་འདུག་ལགས་སེ། ད་ངའི་སྐད་ཆ་མང་པོ་འགྲོ་ཆགས། བསམ་ཚུལ་དང་འདི་ཚོ་མང་པོ་ཞིག་ལབ་སོང་བ། འདི་ང་ཚོའི་བོད་ནང་ལ་ས་ཡོམ་བྱུང་བ་འདི་ཐེངས་མ་དང་པོ་མ་རེད་བ། ཚང་མ་ཡག་པོ་ཞིག་ལྟ་ན། 2014། 2010། རྒྱ་མི་གིས་འདི་བེད་སྤྱོད་བཏང་ནས་ཆབ་སྲིད་ལ་ང་ཚོ་གིས་བསྒྱུར་ཡོད་མ་རེད་བ། ཆབ་སྲིད་ལ་ཁོ་རང་ཚོ་གིས་བསྒྱུར་གྱི་འདུག་བ། ཁོ་རང་ཚོ་གིས་བསྒྱུར་ནས་བོད་པ་འདི་བེད་སྤྱོད་བཏང་བྱས་ཁོ་རང་ཚོ་ད་ལྟ་བར་དུ་ས་ཡོམ་བྱུང་དུས་ཁོ་རང་ཚོས་ག་རེ་བྱས་མི་འདི་ཚང་མ་ལྟ་ནས་ང་རང་ཚོ་གིས་མིག་གདང་ཡ་དང་གཟབ་གཟབ་བྱས་འདི་ངེད་ཀྱི་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་དངོས་གནས་ལབ་ཡིན་རོ། སོ་སོའི་གི་ག་ལ་བར། ང་རང་ཚོ་གི་ལས་འགུལ་ག་རེ་བྱེད་ན་པས་བོད་ནང་ལ་ཡོད་པའི་གི་བོད་པ་དེ་ཚོ་ཨང་ཀི་དང་པོ་བཞག་བྱས་ཨ་ནི་ང་རང་ཚོ་གི་ལས་འགུལ་ད་ལྟ་བར་དུ་བྱེད་བཞིན་པ་རེད། དེ་ང་རང་ཚོ་མུ་མཐུད་ནས་བོད་ནང་ལ་ཡོད་པའི་བོད་པ་དེ་ཚོ་ཨང་ཀི་དང་པོ་བཞག་ནས་ང་རང་ཚོ་གི་ལས་འགུལ་དེ་སྤེལ་ནས་འགྲོ་ཡ་ཡིན་ཟེར་ནས་ལབ་ཡ་ཡིན་རོ། ཨ་ནི་དེ་མཉམ་དུ་ང་ཚོ་གི་ཁ་གཏད་དེ་རྒྱ་ནག་གཞུང་། འདི་ང་རང་ཚོ་རྟག་པར་ཞིག་ང་རང་ཚོ་གི་ལས་ཀ་ག་རེ་བྱེད་ན་པའི་སེམས་པ་ནང་ལ་འདི་བཞག་གི་ཡོད། ཁ་གཏད་འདི་རྒྱ་ནག་གཞུང་། དམིགས་ཡུལ་འདི་དམིགས་ཡུལ་དང་རེ་བ་འདི་དང་ཚང་མ་བོད་ནང་ལ་ཡོད་པའི་གི་བོད་པ་འདི་ཚོ་སྒང་འདི་ལ་བཞག་ནས་ང་རང་ཚོ་ལས་འགུལ་ག་རེ་སྤེལ་ན་ཡང་འདི་ང་ཚོ་གི་ཨང་ཀི་དང་པོ་འདི་བཞག་ཡོད། འོ་འདི་གསལ་པོ་བྱས་ནས་ཞུ་ན་བསམ་ཟེར་བ། ཨ་ནི་འདི་མཉམ་དུ་ད་ལྟ་དྲ་རྒྱ་མང་པོ་ཞིག་ཨ་ནི། རྒྱ་མི་ག་ཅིག་གི་ཊིག་ཊོག་ད་ཊིག་ཊོག་སྒང་ལ་ཡོད་མཁན་དེ་ཚོ་དང་། ཨིན་སི་ཊ་གྷ་རམ་དང་། ད་དྲ་རྒྱ་མང་པོ་ཞིག་ལ་བརྙན་ཐུང་མང་པོ་ཞིག་ང་ཚོ་གིས་མཐོང་གི་རེད་བ། བརྙན་ཐུང་མང་པོ་ཞིག་ང་རང་ཚོ་གིས་མཐོང་གི་མ་རེད། རྒྱ་མི་གཞུང་གིས་ང་རང་ཚོ་གི་ད་ཕྱི་རྒྱལ་ཁབ་ལ་ག་རེ་ཡོད་མེད་ང་རང་ཚོ་གིས་ཚང་མ་ཧ་གོ་ར་ན་ཚང་མ་ཧ་གོ་མ་རེད། ཡིན་ན་ང་རང་ཚོ་གིས་སྒེར་ནས། རྟག་པར་ཞིག་ག་ལ་བོར་བ་ང་རང་ཚོ་སོ་སོ་གིས་དོ་སྣང་བྱས་ནས་སྤུས་དག་པོ་ཞིག་དངོས་པོ་དང་དངོས་གནས་རེད་འདུག་བས་རེད་མི་འདུག་བས་ལྟ་ཡ་དང་དོགས་པ་ཡོད་ན་ཡི་དོགས་པ་ཟ་ཆོག་གི་རེད་ཚང་མ་ལོ་རེད་བ། དྲི་བ་ཡིན་ན་ཡི་དྲི་བ་སླེབས་ཆོག་གི་རེད། ཡིན་ན་ཚང་མ་སོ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 ་ལྟ་ཡ་དང་ཞིབ་ཉམས་ཞིབ་བྱས་ཏེ་ཧང་སང་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ཨ་ནི་ང་རང་ཚོ་ཡིན་ན་བས་གྲངས་ཀ་ག་རེ་ཡིན་གྲངས་ཀ་དང་ཨ་ནི་དངོས་གནས་ བློ་ཕམ་པོ་དེ་ལ་བོད་ནང་ལ་ད་ལྟ་དིང་རི་ནང་ལོགས་ལ་ཞབས་བརྟན་བྱེད་མཁན་ཁྲོད་ནས་རྒྱ་མི་གཞུང་གིས་བཀའ་ཡིག་བྱེད་ཆོག་མི་འདུག་འདི་ང་རང་ཚོ་མཐོང་ཡ་འདོད་ལ་ན་མཐོང་ཡ་མི་འདུག་འོ་ནི་ཚང་མ་དངོས་གནས་ད་མང་པོ་ཞིག་ལབ་མ་དགོས་ཤེས་འདུག་འདི་ཚང་མ་ང་རང་ཚོ་སུ་སྒེར་ནས་ཨ་ནི་ལྟ་ཡ་ད་དོ་སྣང་བྱས་ཏེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་ད་དེ་རིང་སྟབས་བདེ་བ་ལབ་དགོས་རེད། ད་གཟའ་ཉི་མ་འཁེལ་དུས་ཕྱི་རྒྱལ་མང་ཆེ་ཁོ་རང་ཚོ་ལྷ་ཁང་ལ་འགྲོ་འདུག་མི་མང་པོ་ཞིག་མར་འགྲོ་དུས་ང་རང་གི་སོ་སོ་གི་སེམས་ཀྱི་ཚོར་བ་དང་དེ་ཚོ་ང་རང་ཡི་གེ་བྲིས་ཏེ་མར་ཡང་བསྐྱར་ཞིག་ཀློག་ཆོག་པ་བྱེད་ཟེར་ནས་ལབ་ཡ་ཡིན། Stop au mensonge ! Soutenons le Tibet ! Stop au mensonge ! Soutenons le Tibet ! Stop à la censure chinoise ! Soutenons le Tibet ! Stop à la censure chinoise ! Soutenons le Tibet ! Le Tibet existe ! Nommez-le ! Le Tibet existe ! Nommez-le ! Stop the dams ! Stand with Tibet ! Stop the dams ! Stand with Tibet ! Stop the lies ! Stand with Tibet ! Stop the lies ! Stand with Tibet ! Stop the lies ! Stand with Tibet ! Stop China's censorship ! Stand with Tibet ! Stop China's censorship ! ས་དེ་ལ་ངའི་ཁོར་ཡུག་ལ་འགྲན་ལ་རྐྱང་རྒྱུ་དིང་རིའི་སྤུན་ཟླ་དང་མི་མང་ཡོངས་ལ་སྐྱོ་དགོས་པའི་གོད་ཆག་འཕྲད། བསམ་ཡུལ་ལས་འདས་པའི་རང་བྱུང་ཁམས་ཀྱི་གནོད་འཚེ་དེ་ཡིས་སྙིང་རྗེ་སྤུ་ཙམ་མེད་པ། ངའི་སྤུན་ཟླའི་ཚེ་སྲོག་དང་ཉེས་དམིགས་སེམས་ཅན་མང་པོར་སྡུག་གཅོད་བཏང་སོང་། ལྷིང་འཇགས་ཀྱི་ཁྱིམ་གཞིས་དེ་ལ་གནོད་འཚེ་ཡོང་དུས་སེམས་ལ་དཀའ་ངལ་དང་སྡུག་བསྔལ་མེད་པ་ག་ནས། ང་ཚོའི་བསམ་ཤེས་ཐུབ་ཀྱི། ཁྱེད་ཚོའི་སེམས་ཀྱི་སྐྱོ་སྣང་ང་ཚོའི་མིག་གིས་མཐོང་གི། ཁྱེད་ཚོའི་ལུས་ཀྱི་ན་ཟུག་ཡིན་ནའི་བློ་ཕམ་མ་གནང་། ཡིད་ཆེས་ཀྱིས་ང་ཚོ་ཚང་མས་གསོལ་བ་སྨོན་ལམ་མཉམ་དུ་འདེབས་དང་། གང་མགྱོགས་ནས་གང་མགྱོགས་དཀའ་ངལ་དེ་ཡུད་ཙམ་ཅིག་དང་འདས་ཟིན་པའི་ལོ་རྒྱུས་ཤིག་ཆགས་སྲིད་ལ། ཁྱེད་ཚོ་གཅིག་པུར་གཏན་ནས་ལུས་མི་སྲིད། ཕྱོགས་བཞི་གི་ཚང་མའི་སྤུན་ཟླ་ཡོངས་ཀྱི་ཚ་ཚ་འུར་འུར་ངང་ནས་བརྩེ་བ་དྲོན་མོ་ཁྱེད་ཚོའི་ཕྱོགས་ལ་འཁྱེར་ནས་རྒྱུག་བཞིན་འདུག་ལ། བར་ཆད་མུན་ནག་དེ་ནས་མགྱོགས་ཙམ་ཐར་བའི་སྨོན་ལམ་ཞིག་སྟེ། ལྷིང་འཇགས་འཚོ་བ་གསར་པའི་འཇའ་ཚོན་ཤར་ཡ་རེ་བ་དགུང་ནས་འདུག་ངའི་བརྩེ་བའི་སྤུན་ཟླ་ཚོས། སྤུན་ཟླ་ཚོས། ཡིད་སྐྱོ་བའི་སྡུག་བསྔལ་དེ་ཐབས་ཤོག་ཡིད་ཀྱི་ཁྱིམ་གཞིས་དེ། ཁྱིམ་གཞིས་དེ། གང་མགྱོགས་ངང་ནས་སླར་གསོ་ཐུབ་པ་ཤོག་ངའི་བརྩེ་བའི་སྤུན་ཟླ་ཚོས། སྤུན་ཟླ་ཚོས། ཡིད་སྐྱོ་བའི་སྡུག་བསྔལ་དེ་ཐབས་ཤོག་ཡིད་ཀྱི་ཁྱིམ་གཞིས་དེ། ཁྱིམ་གཞིས་དེ། གང་མགྱོགས་ངང་ནས་སླར་གསོ་ཐུབ་པ་ཤོག Yeah. བྱམས་དང་སྙིང་རྗེ་ཆེ་བའི་སྦྱིན་བདག་ལྷན་རྒྱས་དང་མང་པོ་མ་ཐུག་སེམས་ཀྱི་ཁྱད་ལས་མེད་ནས། རོགས་རམ་དང་རྡོག་རྩ་གཅིག་སྒྲིལ་གྱི་སེམས་པ་གཙང་མའི་ཕྱག་རོགས་གནང་དུས། ལས་དང་རྒྱུ་འབྲས་སྲུང་མཁན་གྱི་མི་རིགས་དེ་ཡི་བརྩེ་བ་དེ་ཚོ་ལས་བཟོད་པ་ཡོད་པ་མཐོང་ཡོང་གི་སེམས་འགུལ་ཐེབས་དགོས་ཡ་རེད། སོང་ཙང་ང་རང་ཚོ་ཕྱག་རོགས་མ་ཐུབ་པ་ཡིན་ནའི་གང་བྱུང་མང་བྱུང་གི་ཚིག་ངན་གྱི་དཀྲོག་གཏམ་དེ་འདྲས་ཁྱོན་ནས་བཟོས་མ་གནང་ཨ། དུས་ད་ལྟའི་བཀྲ་མ་ཤིས་པའི་དཀའ་ངལ་དང་སྡུག་བསྔལ་ཡོད་ཚད་མེད་པར་གྱུར་ཅིག་ང་ཚོ་ཚང་མའི་སེམས་ཀྱི་གཏིང་ནས་སྨོན་ལམ། ཁྱེད་ཚོ་ཐུགས་ཕམ་བྱེད་མ་བཞུགས་ཨ། ལམ་སྟོན་གྱི་སྒྲོན་མེ་ཞིག་དང་འོད་ཟེར་གྱི་ལམ་ཅིག་མགྱོགས་པོ་མཐོང་གི་རེད། ཡིད་ཆེས། འདས་ཟིན་པའི་རྣམ་ཤེས་བར་དོར་མི་སླེབས་ཤོག་བདེ་བ་ཅན་གྱི་ཞིང་ཁམས་སྐྱེས་པ་སྨོན། སླད་མ་འོངས་པའི་ལོ་ཟླའི་ནང་ལ་དམག་དང་མུ་གེ་གནོད་འཚེ་མེད་པར་ཕན་ཚུན་འཆམ་མཐུན་དང་འཛམ་གླིང་ཞི་བདེ། རིགས་དྲུག་གི་སེམས་ཅན་ཐམས་ཅད་བདེ་ཞིང་ཐང་བ་ཡོང་བའི་སྨོན་འདུན། ངའི་བརྩེ་བའི་སྤུན་ཟླ་ཚོས། སྤུན་ཟླ་ཚོས། ཡིད་སྐྱོ་བའི་སྡུག་བསྔལ་དེ་ཐབས་ཤོག་ཡིད་ཀྱི་ཁྱིམ་གཞིས་དེ། ཁྱིམ་གཞིས་དེ། གང་མགྱོགས་ངང་ནས་སླར་གསོ་ཐུབ་པ་ཤོག་ངའི་བརྩེ་བའི་སྤུན་ཟླ་ཚོས། སྤུན་ཟླ་ཚོས། ཡིད་སྐྱོ་བའི་སྡུག་བསྔལ་དེ་ཐབས་ཤོག་ཡིད་ཀྱི་ཁྱིམ་གཞིས་དེ། ཁྱིམ་གཞིས་དེ། གང་མགྱོགས་ངང་ནས་སླར་གསོ་ཐུབ་པ་ཤོག་ངའི་བརྩེ་བའི